སྐུ་ཁམས་བཟང་། གཞིས་ལུས་སྤུན་ཟླ་གཙོ་བོར་གྱུར་པའི་བོད་རིགས་ཡོངས་ལ་དེ་ལས་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག །གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་གར་སོང་ཆ་མེད་དུ་སོང་བའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྣམ་གཉིས་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཕུལ་གྱི་ཡིན། ད་དེ་རིང་ལོ་ཁ་ཤས་ཀྱི་རྗེས་ལ་ནི་དྲ་རྒྱའི་མདུན་ལ་བཀའ་མོལ་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་སོང་། ད་བཀའ་མོལ་ག་རེ་ཞུས་པ་ཡིན་ནི་ཚང་མས་མཁྱེན་གྱི་རེད། ཁ་ཤས་ཀྱི་ཐུགས་ལ་བབས་པ་ཡོང་གི་རེད། ཁ་ཤས་ཀྱི་ཐུགས་ལ་མ་བབས་པ་ཡོང་གི་རེད། ད་འདི་ང་རང་ཚོའི་འཇིག་རྟེན་གྱི་འགྲོ་སྟངས་འདྲ་བོ་ཆགས་ཀྱི་ཡོད་རེད། དེ་ལ་བཟོ་བཅོས་རྒྱག་ཡ་ག་ཡོད། ཡིན་ནའི་ང་རང་གི་ཐོག་ནས་ད་བོད་སྤྱི་པའི་དོན་དག་ཡིན་བསམ་ནས་ཀུན་སློང་འདི་འཁྱེར་ནས་ཞུས་པ་ཡིན་མ་གཏོགས། བྱམས་པ་ལ་ཕན་ན་ཡང་མ་ལ་གནོད་ཀྱང་གནོད་བསམ་ནས་ག་དུས་ནས་ཞུས་པ་མེད། ཨ་ནི་དེ་དོན་དགོངས་འཇགས་སྩལ་རོགས་ཞེས། དེ་ག་ནང་བཞིན་ཡང་ང་རང་སྐད་ཆ་སྙན་པོ་དེ་མཁས་པོ་ཞུ་མ་ཤེས་པའི་དབང་གིས་ཁ་ཤས་ལ་ཡང་གོ་བ་འདྲ་མི་འདྲ་ཡང་རྟོགས་པ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ན་དེ་གའི་རིགས་ལ་ད་ཚང་མས་དགོངས་པ་བཞེས་བྱས་ནས་ཨ་ནི་བཟོད་གསོལ་གནང་རོགས་ཞེས། ད་སྤྱིར་བཏང་ཚང་མས་མཁྱེན་གྱི་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་མི་སྣ་གྲགས་ཅན་དང་འབྱོར་ལྡན་པ། བཀའ་མོལ་མཁས་པོ་དང་སྙན་པོ་གནང་མཁན་ཅིག་གིས་བཀའ་མོལ་ག་རེ་གནང་ནས་དེ་ལ་མང་ཚོགས་ནས་མང་པོ་ཅིག་གིས་ཡིད་ཆེས་གནང་གི་ཡོད་རེད། དཔེར་ན། ཕོ་རོག་དཀར་པོ་རེད་གསུངས་ནའི་རེད། ལུག་ནག་པོ་རེད་གསུངས་ནའི་རེད། དེ་ལ་ཡིད་ཆེས་གནང་མཁན་ཚོས་གནང་རྐྱང་དང་རྒྱབ་སྐྱོར་གནང་མཁན་དེ་གནང་རྐྱང་རེད། དེ་ད་འདས་པའི་གི་ལོ་ཁ་ཤས་རིང་ལ་ང་ཚོ་ཚང་མས་གཟིགས་ཡོད་རེད། དེ་ཚང་མས་མཁྱེན་གྱི་རེད་བ། ད་དེ་རིང་ངའི་སྐད་ཆ་འདི་ག་རེ་རེད་ཟེར་ན། སྲིད་སྐྱོང་གི་འོས་མི་དང་འབྲེལ་བ་ཆགས་ཀྱི་ཡོད། ད་དྲང་པོ་ཞུས་པ་ཡིན་ན། ངས་ཀྱང་ནི་དེ་སྔ་སྔོན་འགྲོའི་འོས་བསྡུའི་སྐབས་སུ་སྲིད་སྐྱོང་གི་འོས་མི་ལ་རྒྱ་རི་སྒྲོལ་མ་མཆོག་ལ་འོས་ཕུལ་བ་ཡིན་མ་གཏོགས་གཞན་པ་ཕུལ་མེད། གང་ཡིན་ཟེར་ན། ད་སྲིད་སྐྱོང་འོས་མི་དེའི་ནང་ནས་དེ་གའི་འོས་མང་པོ་ཅིག་ཡོད་པའི་ནང་ནས་ད་རྒྱ་རི་སྒྲོལ་མ་ལགས་ཅིག་གི་དངོས་གནས་ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་སྲིད་སྟེགས། ལོ་ལྔའི་ནང་ནས་ཞྭ་ར། ལྟེ་བའི་ནང་ནས་གཟུགས་བཟང་བྱས་ནས་ཕར་དྲག་ཤོས་ཅིག་མཐོང་སོང་། ཡིན་ནའི་མང་ཚོགས་ཀྱིས་ཨ་ནི་སྐལ་རྡོར་ལགས་ལ་རྒྱབ་སྐྱོར་གནང་འདུག་ད་འདས་པའི་གནས་ཚུལ་ལ་ཕྱི་མིག་ཅིག་སློག་པ་ཡིན་ན། དེ་སྔ་བློ་བཟང་སེང་གེ་མཆོག་བདམས་གནང་བ་དང་། དེ་རིང་སྐལ་རྡོར་ལགས་བདམས་གནང་བ་དེ་ག་རེ་མཚོན་གྱི་འདུག་ཟེར་ན། མང་ཚོགས་ནས་རྡ་རམ་ས་ལའི་ཕྱག་ལས་གནང་ཕྱོགས་ཐོག་ལ་ཡང་འགྱུར་བ་ཞིག་གཏང་དགོས་པའི་གི་བརྡ་ཅིག་བཏང་བ་མེད་འགྲོ་ཟེར་དེ་འདྲས་ཅིག་ངེད་ཀྱིས་བསམ་བློ་གཏང་གི་ཡོད། ད་དེ་རིང་ང་ཚོའི་མདུན་ལ་ཡང་སྲིད་སྐྱོང་གི་འོས་མི་གཉིས་ཡོད་རེད། ད་དེ་ད་ཚང་མས་མཁྱེན་མཁན་རེད་བ། ད་སྲིད་སྐྱོང་གི་འོས་མི་གཉིས་ནང་ནས་ང་ཚོ་གིས་ཡག་ག་ཅིག་གདམ་དགོས་ཀྱི་རེད། དེ་ག་འདྲས་གདམ་དགོས་རེད་ཟེར་ཞུས་པ་ཡིན་ན། ད་ང་རང་གིས་ཅིག་བསམ་བློ་བཏང་ཕྱོགས་ཐོག་ནས་ཞུས་པ་ཡིན་ན། རྩ་བའི་ཚོང་གི་སྔོན་རྩིས་ཡིན་ནའི་རེད། གང་ཟག་གཅིག་ལ་དོ་སྣང་བྱེད་དགོས་ཀྱི་ཡིན་ནའི་རེད། ང་ཚོ་ག་རེ་བྱེད་དགོས་འདུག་ཟེར་ན། འདས་པའི་གི་ལོ་རྒྱུས་ལ་བལྟས་ནས་དཔེ་དཔྱད་ཞིབ་ཅིག་གནང་དགོས་ཀྱི་རེད་མ་གཏོགས། མ་འོངས་པ་ལ་ང་ཚོས་མངོན་ཤེས་ཅིག་སུ་ཅིག་ཞུ་ཐུབ་མ་རེད་བ། ད་འདས་པའི་གནས་ཚུལ་ཐོག་ནས་འདུག་ལྟ་དུས་ག་ནས། ཨ་ནི། ང་ཚོ་གིས་ད་རེས་དེ་འདས་པའི་གནས་ཚུལ་ཙམ་མ་རེད། ད་དང་པོ་འདི་ཞུ་གི་ཡིན། ད་ང་ཚོའི་གི་སྲིད་སྐྱོང་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཚང་མས་མཁྱེན་དགོས་པ་རེད། སྲིད་སྐྱོང་འདི་དངོས་གནས་དྲང་གནས་ད་སྐུའི་སྐུ་ཚབ་དང་གསུང་གི་གསུང་ཚབ་ཆགས་དགོས་པ་རེད། དེ་མ་ནོར་བ་བདམས་ཡས་དེ་ང་ཚོ་ཕྱི་ལོགས་རང་དབང་ཅན་ལ་ཡོད་པའི་གི་བོད་མི་ཚང་མའི་ལས་འགན་ཆེ་ཤོས་དེ་ཆགས་བསྡད་པ་དེ་གསལ་པོ་རེད་བ། ད་དེ་ག་འདྲས་བདམས་གནང་གི་གནས་ཚུལ་དེ་རེད་བ། དཔེར་ན་ང་རང་གི་ལྟ་བུ་ཆ་བཞག་པ་ཡིན་ན། ངས་དེ་སྔ་ཡང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་ཕུལ་མེད། ད་རིང་ཡིན་ནའི་ཞུ་ཐུབ་ཀྱི་མི་འདུག་ད་ཡང་ཞུ་མ་ཐུབ་པ་ལ་ང་ཨ་ནི་རྒྱུ་མཚན་མདོར་བསྡུས་ཀྱི་གསུམ་དྲངས་ཀྱི་ཡིན། ང་རང་གི་ཕྱོགས་ནས་ད་རྒྱུ་མཚན་མདོར་བསྡུས་ཀྱི་གསུམ་དྲངས་ཀྱི་ཡིན། ད་རྒྱུ་མཚན་དང་པོ་དེ་ངས་ག་རེ་ཞུ་གི་ཡིན་ཟེར་ན། གང་ལྟར། དཔེར་ན། ངས་ད་ཅི་ཞུས་པ་ནང་བཞིན། གང་ཟག་གཅིག་ལ་དོ་སྣང་བྱེད་དགོས་བྱུང་ན་དེ་གི་ཨ་ནི་འདས་པའི་ལོ་རྒྱུས་ལ་ང་ཚོ་གིས་དཔྱད་ཞིབ་གནང་དགོས་ཀྱི་རེད་བ། འདས་པའི་ལོ་རྒྱུས་ནང་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་ག་འདྲས་ཡོད་མེད་དེ་ད་དེང་སང་དྲ་རྒྱ་ནང་ལ་ད་དཔེ་གནས་ཚུལ་ཚ་ཤོས་དེ་རེད་བ། གཅིག་ཁ་བརྡ་རིན་པོ་ཆེ་གི་མག་པ་བསོད་ནམས་རྒྱ་མཚོ་ལགས་ནས་གསལ་པོ་བཟོ་གནང་སོང་ང་། ད་ཡང་ཁོང་གིས་གསལ་པོ་བཟོ་གནང་བ་གཅིག་པོ་གཅིག་མ་རེད་ད། ང་རང་འདྲ་པོ་ཆ་བཞག་པ་ཡིན་ན། ཁ་བརྡ་རིན་པོ་ཆེ་མཆོག་དང་སྤེན་པ་ཚེ་རིང་ལགས་གཉིས་ཆ་མཉམ་དུ་མཇལ་མྱོང་ཡོད། སྐབས་དེ་དུས་ད་དེ་ལོ་མང་པོ་ཞིག་སྔོན་གྱི་བཀའ་མོལ་རེད། སྐབས་དེ་དུས་ད་ང་ཚོ་ཀོ་ཝིཌ་མ་གཏོགས་ལ་སུད་ཊར་ཉམ་ཆུང་ཁ་ཤས་ཤིག་ཡོད་པའི་ཐོག་ནས་ང་རང་འཐུས་མི་གི་ཡིན་པའི་ཆ་ནས་ཁོང་རྣམ་གཉིས་ལྷན་རྒྱས་གཉིས་དང་ནི་ བཀའ་ཐང་རིན་པོ་ཆེ་ལ་ཨ་བ་གཉིས། བཀའ་ཐང་རིན་པོ་ཆེ་གི་ཨ་བ་གཉིས་ཁྲིད་པའི་ཞབས་ཁོང་རྣམ་ཚོ་ཞིག་ལ་གོང་འབྲེལ་གྱི་གསོལ་ཚིགས་སྟབས་བདེ་ཅིག་ཕུལ་གྱི་གོ་སྐབས་ཅིག་རག་སོང་། དེ་ག་ནང་བཞིན། པཎ་ཆེན་འདི་བཀའ་ཐང་རིན་པོ་ཆེ་མཆོག་དང་ང་རང་ཅིག་ཞེ་པོ་ཅིག་རྒྱུན་རིང་པོ་ཅིག་ཤི་བའི་ཡ་གི་དུས་ཚོད་ལྟ་བུ་བྱུང་མ་སོང་སྟེ། ཡིན་ནའི་ཁོང་ང་ལ་མཉེས་པོ་གནང་གི་ཡོད། ཁོང་ཨ་ནི་པོན་ཌི་ཅེ་རི་ལ་ཕར་ཕེབས་པའི་རྗེས་ལ་ང་ལ་ཡ། པོན་ཌི་ཅེ་རི་གི་གསུམ་བཅུའི་དུས་སྟོན་གྱི་ཨ་ནི་དེ་འདྲ་པར་ཅིག་བཏང་གནང་སོང་། ཞུས་ཙང་ད། ངེད་ཀྱིས་གནས་ཚུལ་དེ་ཚོ་དང་པོ་ནས་ཤེས་དགོས་ཀྱི་ཡོད། ཤེས་ཀྱི་ཡོད་ཟེར་གྱི་ད་ཅིག་དཔང་པོ་འདྲ་པོ་ཅིག་ཐོག་ནས་ངས་བཀའ་མོལ་འདི་ཞུ་གི་ཡོད། ད་གནས་ཚུལ་གཉིས་པ་དེ། རྒྱུ་མཚན་གཉིས་པ་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། ཚོགས་ཟུར་སྤེན་པ་ཚེ་རིང་ལགས་དེ་སྔ་ཝ་ཤིང་ཊོན་གྱི་སྐུ་ཚབ་གནང་བ་རེད། ཡིན་ནའི་སྐུ་ཚབ་ཀྱི་ཕྱག་ལས་དེ་ལ་འགྲིག་མིན་གྱི་ཐོག་ནས་ཁོང་འཕོ་འགྱུར་གནང་བ་རེད་བ། དེ་ད་ཚང་མས་མཁྱེན་གྱི་རེད་བ། ད་ཁོང་འཕོ་འགྱུར་གནང་ཡ་ཡིན་ན། ད་ཨ་ནི་ད་ཝ་ཤིང་ཊོན་གྱི་སྐུ་ཚབ་ཅིག་གི་འཕོ་འགྱུར་གནང་དགོས་པའི་གནས་ཚུལ་ཆགས་དུས། ང་ཚོའི་གི་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ཐུགས་འགན་ཆེ་ཤོས་བཞེས་མཁན་གྱི་སྲིད་སྐྱོང་དེ་ཕྱག་ལས་དེ་ག་འདྲས་གནང་ཐུབ་ཀྱི་རེད་བསམ་ནས་ངའི་སེམས་པའི་ནང་ལ་ཡང་དོགས་པ་ཅིག་སླེབས་ཀྱི་འདུག་བྱས་ཙང་རྒྱུ་མཚན་གཉིས་པ་དེ་ང་དེ་ཡིན། ད་རྒྱུ་མཚན་གསུམ་པ་ངས་ག་རེ་ཞུ་གི་ཡིན་ཟེར་ན། ཚང་མས་མཁྱེན་གསལ་རེད། ཨ་ནི་ཚོགས་ཟུར་སྤེན་པ་ཚེ་རིང་ལགས་དེ་སྔ་ཅིག་ང་ཚོའི་སྤྱི་ཚོགས་སྤྱི་འཐུས་ཚོགས་སྤྱི་འཐུས་གནང་རེད། སྤྱི་འཐུས་ཀྱི་ཚོགས་གཙོ་ཡང་གནང་བ་རེད། ལོ་མང་པོ་ཅིག་ལོ་20་གསུང་གི་འདུག་བ། ད་དེ་ག་གནང་འདུག་བ། ཡིན་ནའི་ངས་ང་རང་ཐོག་ནས་འདུག་སེ་དོ་སྣང་བྱེད་དུས་ཁོང་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ལ་ལ་རྒྱ་དང་ལྷག་བསམ་མེད་པ་ཅིག་དོ་སྣང་བྱུང་སོང་། ད་དེ་ག་རེ་བྱས་ཞུ་གི་ཡིན་ཟེར་ན་ངས་དེའི་རྒྱུ་མཚན་ཅིག་ཞུ་ཡ་ཡོད། དཔེར་ན། དེ་སྔ་ཝ་ཤིང་ཊོན་ལ་སྐད་འབོད་རྒྱག་དུས་ཡིན་ནའི་རེད། རྡ་རམ་ས་ལ་ལ་ངོ་རྒོལ་བྱེད་དུས་ཡིན་ནའི་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་དགག་བྱའི་བཀའ་སློབ་གང་ཡང་མ་གནང་བར་དུ་འདུག་སེ་བཞུགས་སོང་ཨ། དངོས་གནས་ཁོང་ནི་སྐབས་དེ་དུས་ལྷ་ཁང་ནང་གི་སྐུ་འདྲ་ནང་བཞིན་ཞལ་ཟས་ཙིག་ཙིག་ཟས་ནས་འཛུམ་ཤིག་ཤིག་དང་ལྷ་ཁང་མེས་བརྩིགས་ནས་འཛུམ་ཤིག་ཤིག་བྱས་ནས་བཞུགས་པ་རེད་མ་གཏོགས། གཅིག་ད་འདིས་བོད་ལ་གནོད་ཀྱི་རེད། ང་ཚོའི་གི་བོད་མི་བོད་ལ་ལས་མཁན་གྱི་བོད་མི་ཡོངས་ལ་བློ་ཕམ་འགྲོ་གི་རེད། ཨ་ནི་འཛམ་བུ་གླིང་དེའི་སྒང་ལ་བོད་མི་གི་ཞབས་འདྲེན་ཅིག་འགྲོ་གི་རེད་བསམ་ནས་དགོངས་པ་བཞེས་བྱས་ནས་དགག་བྱ་ཅི་ཡང་སྐྱོན་ཡོད་མ་རེད། ད་འདི་ག་རེ་མཚོན་གྱི་འདུག་ཟེར་ན། དེ་སྔ་ད་ཅི་དེའི་སྔོན་དེ་ལ་ཨ་ནི་མ་གོ་བསོད་ནམས་རྒྱ་མཚོ་ལགས་ཀྱིས་གསུངས་པ་དེ་དཔེར་ན། ཁོང་སོ་སོའི་རང་དོན་སྒྲུབ་དགོས་བྱུང་ན། མི་ག་པར་འཁྱེར་དགོས་ནའི་འཁྱེར་གྱི་རེད་གསུངས་པ་དེ་ར་འཕྲོད་པ་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྐབས་དེ་དུས་ཁ་ནས་ཁོང་གིས་རྒྱབ་སྐྱོར་གནང་མ་གནང་བ་བྱས་ནས་ག་རེ་ཁོང་ཨོ་ད་རེས། ཁོ་ཚོས་སྐད་ཅོར་བརྒྱབ་པ་དང་ངོ་རྒོལ་བྱས་པ་དེ་ང་ལ་རྒྱབ་སྐྱོར་ཡག་པོ་ཅིག་ཐོན་སོང་ཟེར་དེ་གོང་རེད་མ་གཏོགས། དེ་གོང་རེད། དེ་གསལ་པོ་རེད་བ། དེ་གས་ག་རེ་མཚོན་གྱི་འདུག་ཟེར་ན། བོད་མི་ས་ཡ་6་ལས་ཁོ་རང་སྒེར་པ་གཅིག་གལ་ཆེ་བརྩིས་འདུག་བཙན་བྱོལ་སྒྲིག་འཛུགས་ལས་ཁོ་རང་མི་སྒེར་གཅིག་གལ་ཆེ་བརྩིས་གནང་འདུག་དེའི་རྐྱེན་གྱིས་ཨ་ནི་གནས་ཚུལ་དེ་འདྲ་ལ་བརྟེན་པའི་ཨ་ནི་ངེད་ཀྱིས་ཁོང་ལ་ཅིག་ཡིད་ཆེས་དང་བློས་འགེལ་མེད་པ་ཅིག་འདུག་ཅེས་དོ་སྣང་ཡོང་གི་ཡོད། དེ་ག་ནང་བཞིན། གནས་ཚུལ་སྐབས་དེ་དུས་ཀ་ནས་ད་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་དེ་ཚོ། དེ་འདྲའི་ངོ་རྒོལ་བྱེད་དུས་ཀ་ནས་ཚང་མ་ང་ཙམ་མ་ཡིན་པའི་ད་མང་ཚོགས་མང་པོ་ཅིག་གི་བློ་ཕམ་བྱུང་ཡོད་དེ་དེ་མཁྱེན་གྱི་རེད་བ། ངས་དེ་དུས་ཀ་ནས་སྲིད་སྐྱོང་མཆོག་ལ་ཨ་ནི་ཨི་མེལ་ཞིག་ཕུལ་བ་ཡིན། ད་དེའི་ནང་ལ་ག་རེ་ཞུས་ཡོད་ཟེར་ན། ངོ་རྒོལ་བྱེད་མཁན་པ་དེ་ཚོའི་ནང་ལ་ཨ་ནི་བའི་ས་སྐྱོང་ས་གནས་ཀྱི་ཉེན་རྟོག་པ་བརྒྱུད་ནས་དེབ་ལྗང་ཁུའི་དཔྱ་དངུལ་འབུལ་ཆད་ཡོད་མེད་ཅིག་དཔྱད་ཞིབ་གནང་དགོས་འདུག་གལ་ཏེ་ཁོང་རྣམ་ཚོས་ཨ་ནི་དེབ་ལྗང་ཁུ་གི་དཔྱ་དངུལ་དེ་ལ་འབུལ་ཆད་ཡོད་ན། ཁོང་རྣམ་ཚོ་ལ་ང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་ལ་ངོ་རྒོལ་བྱེད་ཀྱི་ཐོབ་དབང་རྩ་བ་ཉིད་ནས་མེད་ཟེར་ནས་ཞུས་ཡོད། དེ་ན་གནས་ཚུལ་དེ་ན་འཁོད་ཡོད་དེ། ད་ཅིག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཤེས་ཡོན་ཅན་དགོངས་པ་རྒྱ་ཆེན་པོ་བཞེས་མཁན་ཅིག་གིས་དངོས་གནས་ཁ་ནང་གི་རྨ་དེ་ཁ་ནང་གསོས་ཟེར་ནས་ཟེར་བ་ནང་བཞིན་བྱས་ནས་དེ་འདྲའི་ག་གོ་ཞིག་བཏང་མ་སོང་། དངོས་གནས་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ག་ནང་བཞིན་ང་རང་ཚོ་དེ་རྒྱ་གར་ནང་ལ་ག་རེ་གནང་གི་ཡོད་མེད། བོད་ནས་གས་འདུག་གཟིགས་ཞུ་དགོས་པ་རེད། མ་གཞི་ནས་ང་རང་ཚོ་ད་ལྟའི་དེ་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་ནས་ལོ་10་ལྷག་ཙམ་ལས་འགྲོ་གི་ཡོད་མ་རེད། ད་དུང་དེ་ངོ་རྒོལ་བྱས་ཀྱི་འདི་འདྲ་འགོ་བཙུགས་ཚར་དུས་འདི་ག་རེ་ཡིན་དྲན་གྱི་ཡོད་རེད་ད། ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྷན་རྒྱས་ཚོ་ལ་ཅིག་སློབ་སྦྱོང་ཡག་པོ་རག་པའི་གི་རྣམ་པ་བསྟན་གྱི་ཡོད་རེད་པས། དེ་མིན་ན་དཔལ་འབྱོར་ཡར་རྒྱས་ཕྱིན་པའི་ངོ་བོ་བསྟན་གྱི་ཡོད་རེད། དོན་དག་ག་རེ་ཡིན་ནའི་ང་ལྐུགས་པ་ཅིག་གི་བསམ་བློ་བཏང་དུས་ཁ་ནས་བྱ་ཕོ་ཚ་ལུ་ཡིན་ནའི་བྱ་སྐད་དེ་སྔ་དྲགས་ཐག་ཆོད་པ་རེད་བསམ་གྱི་འདུག་མ་གཏོགས་གཞན་ག་གོ་ཅིག་དྲན་གྱི་མི་འདུག་ དེ་ག་ནང་བཞིན་བོད་ལ་བསྡད་མཁན་དེ་ཚོས་སྐབས་དེ་དུས་ག་རེ་གསུངས་ཤག་ཚང་མས་མཁྱེན་ཡོད་ཀྱི་རེད། ཁ་ཤས་མཁྱེན་པ་ཡིན་ན་ཡང་བྱས་ཚར་ཡོད་འདུག་ངས་གཅིག་དྲན་གསོ་ཞིག་ཞུས་པ་ནི་ག་རེ་གསུངས་ཤག་ཟེར་ན། རྒན་པས་བསྟོད་ར་མ་ཕུད་ན་གཞོན་པས་སྨད་ར་ཕུད་ཀྱི་མ་རེད་གསུངས་འདུག་ཨ། གནས་ཚུལ་འདི་གས་ཚང་མ་དོ་སྣང་བྱེད་ཡ་དང་། དོ་སྣང་བྱེད་ཡ་གི་གནས་ཚུལ་ཅིག་གསལ་པོ་རེད་བ། དེ་ལྷན་རྒྱས་ཚང་མ་གིས་མཁྱེན་པ་གནང་དགོས་ཀྱི་རེད་བ། ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་དང་། བོད་མི་ས་ཡ་6་ལ་དོ་སྣང་ཅིག་གནང་གི་ཡིན་ན་གནས་ཚུལ་དེ་གས་ཚང་མ་མཁྱེན་དགོས་ཀྱི་རེད་བ། དེ་མ་མཁྱེན་པ་ཅན་དོན་དུ་གས་ཨ་ཙི། ཁོང་ངའི་གྲོགས་པོ་ཡིན། ཁོང་ངའི་ངོ་ཤེས་པ་ཡིན། ཁོང་ངའི་སྤུན་མཆེད་ཡིན་ལབ་ནས་རྐྱང་རྐྱང་འོས་ཕུལ་ཞུས་པ་ཡིན་ན་འགྲིག་གི་རེད་པས། འདས་པའི་གི་ང་ཚོའི་གི་རྒྱལ་རབས་ལོ་རྒྱུས་ནང་ལ་ང་རང་ཚོའི་འཐུས་ཤོར་ཆེན་པོ་ཅིག་ཕྱིན་ཡོད་རེད། མ་འོངས་པ་ལ་གལ་སྲིད་ད་ལྟའི་བྱེད་སྟངས་འདི་འདྲ་པོ་རྐྱང་བྱས་བསྡད་ན། གཅིག་བོད་དོན་གྱི་བདེན་མཐའ་འདི་གསལ་ཡ་ལ་ལས་སླ་པོ་ཅིག་ཡོང་གི་རེད་རྩ་བ་ཉིད་ནས་དྲན་གྱི་མི་འདུག་ང་ཚོ་ག་དུས་ནས་ང་རང་ཚོ་ནང་ཁུལ་ཕར་ཚུར་ང་དང་ཁྱོད་ང་དང་ཁྱོད་བྱས་ནས་གསུངས་བསྡད་ན་ག་པར་འགྲིག་གི་རེད། འགྲིག་གི་མ་རེད་བ། བྱས་ཙང་ཚང་མས་ཀྱི་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་དེ་ག་ནང་བཞིན་མུ་མཐུད་ནས་ཞུ་གི་ཡིན། ད་དེ་རེད་དེ་གོ་སྐབས་དེ་ལེན་ནི། དེ་སྔ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་སྐབས་གཉིས་པའི་འོས་བསྡུའི་ལས་འགུལ་སྐབས་ཊོ་རོན་ཊོ་ཕེབས་པ་རེད། ཊོ་རོན་ཊོ་ལ་ཕེབས་དུས་ག་ནས་དེའི་ཚོགས་འདུའི་ནང་ལ་ཨ་ནི་ངས་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱི་གཅེན་མོ་ལགས་མཇལ་འཕྲད་བྱུང་སོང་། གཅེན་མོ་ལགས་འདུག་བྱས་པ་དང་ངས་ཨ་ཙི། བཀྲ་ཤིས་བདེ་ལེགས། ཨ་ནི་ད་བདེ་སྐྱིད་ཆོས་དབྱངས་ལགས་ག་འདྲས་འདུག་ཁོང་ཨ་ནི་ང་ཚོ་མ་འོངས་པའི་གི་སྲིད་སྐྱོང་ལ་འོས་མི་ལ་ཅིག་གི་རེ་བ་བྱེད་ཀྱི་ཡོད་ཞུས་པ་ཡིན་པས། ཨ་ནི་གཅེན་མོ་ལགས་ཀྱིས་འོ་ཙི་ག་བ་ག་བ། བདེ་སྐྱིད་ཆོས་དབྱངས་ལགས་ཨ་ནི་ད་ལྟའི་བཀའ་བློན་དེ་ཡང་དགོངས་པ་ཞུ་ཡ་རེད་དེ་འདྲས་བཀའ་གནང་སོང་། དངོས་གནས་གནས་ཚུལ་དེ་ཚོ་གོ་དུས་ཧ་ཅང་གི་བློ་ཕམ་ཆེ་པོ་བྱུང་། ཁོང་ལ་དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་པ་ཙམ་མ་རེད། ཁོང་རྒྱལ་ཁབ་མང་པོ་ཅིག་གི་སྐད་ཡང་མཁྱེན་གྱི་ཡོད་རེད། ཆུང་དུས་ནས་དེ་ཕྱི་རྒྱལ་ལ་འཚར་ལོངས་བྱུང་བ་སོང་ཙང་བོད་སྐད་དང་བོད་ཡིག་ལ་དོ་སྣང་དམིགས་བསལ་གནང་ཡ་ཆེད་དུ་བོད་ལ་ཕེབས་ཤག་བོད་ལ་ཕེབས་ནས་བོད་སྐད་དང་བོད་ཡིག་དོ་སྣང་གནང་ནས་སྦྱང་བརྩོན་གནང་འདུག་གལ་སྲིད་ཁོང་ལ་ནི་བོད་སྤྱི་པ་ལ་ཞབས་ཕྱི་ཞུ་ཡ་གི་ཐུགས་འདོད་དང་། ལ་རྒྱ་དང་ལྷག་བསམ་མེད་ན་སྐུ་ལས་དེ་འདྲའི་སྐྱོན་གྱི་རེད་པས། སྐྱོན་ཐུབ་ཀྱི་མ་རེད་བ། ང་རང་ཚོ་སོ་སོའི་སྤུ་གུ་ལ་བོད་ཡིག་དང་བོད་སྐད་ཡག་པོ་ཞིག་བསླབ་ཐུབ་ཀྱི་མི་འདུག་དེ་ལ་དཔེ་གནང་ན་འགྲིག་གི་འདུག་བ། དེ་ག་ནང་བཞིན། ད་སྤྱི་ཚོགས་ནང་ལ་ཤེས་ཡོན་ཅན་ག་ཚོད་ཡོད་རེད། མང་ཐག་ཆོད་ཅིག་ཡོད་རེད་བ། ཚང་མས་མཁྱེན་གྱི་རེད་བ་དེ། ག་རེ་གནང་གི་ཡོད་རེད། སོ་སོའི་འཚོ་བ་མགོ་སྐོར་ནས་བཞུགས་ཀྱི་ཡོད་རེད་མ་གཏོགས། བཙན་བྱོལ་སྒྲིག་འཛུགས་ལ་ཡ་ཐུགས་ཕན་གསོས་ཅན་ཡ་ཕེབས་མཁན་དེ་དཀོན་པོ་རེད་དོ། ད་གཅིག་དེ་ན་ཕར་འདུག་ཕེབས་མཁན་དེ་ལས་པ་ཡག་པོ་ཅིག་མ་གནང་བྱས་ནས་ཚུར་ལོག་ཕེབས་དགོས་བྱུང་དུས་ཀ་ནས་དཔེ་མ་སྲིད་ཀྱི་བློ་ཕམ་རེད་དོ། རྡ་རམ་ས་ལ་བཞུགས་མཁན་འཛིན་སྐྱོང་བཀའ་ཤག་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཚང་མ་གིས་དངོས་གནས་དགོངས་པ་དཔེ་ཡག་པོ་བཞེས་དགོས་ཀྱི་འདུག་དགོངས་པ་ཟབ་ཟབ་བཞེས་དགོས་ཀྱི་འདུག་སོ་སོ་རང་ཉིད་ལ་ཕན་ཐོགས་མཁན་གྱི་མི་ཅིག་མེད་ན་ཐུགས་སྣང་མ་གནང་བྱས་ནས་འདུག་བཞག་པ་ཡིན་ན། གྱོང་དེ་སུ་ལ་རག་གི་འདུག་ཟེར་ན་ང་ཚོ་བོད་སྤྱི་པར་གྱོང་རག་གི་འདུག་དཔེར་ན། ད་ད་ལྟ་ང་རང་ཚོའི་གི་ཤར་གླིང་ཟླ་སྒྲོན་ལགས་ཟེར་ད། སྤྱི་ཚོགས་ནང་ལ་གོ་ཡ་མེད་པ་ཆགས་ཀྱི་འདུག་ཨ། ད་ཤེས་ཡོན་ཅན་དང་ལྷག་བསམ་ཅན་གྱི་མི་དེ་ཚོ་གཅིག་གཅིག་གཉིས་གཉིས་བྱས་ནས་རྡ་རམ་ས་ལ་འདུག་སེ་བཞག་ནས་འགྲོ་བ་ཡིན་ན་གྱོང་དེ་སུ་རག་མཐའ་མའི་གྱོང་དེ་སུ་རག་པ་རེད། བོད་སྤྱི་པ་ལ་གྱོང་རག་པ་རེད་བ། དེ་ཚོས་ཀྱི་ད་ཚང་མ་གི་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་ཤག་སོ་སོ་རང་ཉིད་ཀྱི་ཁེ་ཕན་རྐྱང་རྐྱང་མ་བལྟས་པ་བྱས་ནས་བོད་དོན་དེ་བོད་ཀྱི་རྩ་དོན་དེ་སྙིང་ལ་བཅངས་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་ལྟ་བར་དུ་ང་ཚོ་འདས་པའི་ལོ་རྒྱུས་ཡིན་ནི་རེད། དེ་གའི་ཚང་མ་ལ་ཞིབ་འཇུག་གནང་བྱས་ནས་སློབ་སྦྱོང་ཅིག་ལེན་དགོས་ཀྱི་འདུག་མ་གཏོགས་ག་དུས་ཡིན་ན་རང་ཉིད་ཀྱི་བསམ་དོན་རྐྱང་རྐྱང་སྒྲུབ་པའི་ཆེད་དུ་བཞུགས་པ་ཡིན་ན་ད་དུང་གི་གནས་ཚུལ་ཐབས་སྡུག་གི་ཆེན་པོ་འདུག་ཡར་རྒྱས་འགྲོ་ཡ་ཅིག་ཁག་པོ་རེད་བསམ་གྱི་འདུག་ཨ་ནི་དེ་ག་ཚོད་ཞུ་ཡ་ཡིན། ད་གནས་ཚུལ་མཁས་པ་དང་སྙན་པ་ངས་ཀྱིས་ཞུ་ཤེས་ཀྱི་མེད། ཡིན་ནའི་གནས་ཚུལ་དྲང་པོ་ཞུ་ཡ་ལ་ང་འཚེར་སྣང་གང་སྐྱེ་གི་མེད། ཞུས་ཙང་། གསན་གཟིགས་ཡོང་བ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་དང་འདི་འདྲ་བའི་གནས་ཚུལ་ངས་མུ་མཐུད་ནས་ཞུ་གི་ཡིན་ག་ལེ་ག་ལེ། ཞུས་ཙང་། ཚང་མ་གིས་ཨ་ནི་ཅིག་སྤྲོ་པོ་བྱུང་ན་ཡང་འཇོག་སྲིད་རོགས་གྱིས། ད་ཊོ་རོན་ཊོ་ནས་ཞུ་གི་ཡོད། ཊོ་རོན་ཊོ། ཁེ་ན་ཌ་ཊོ་རོན་ཊོ་ནས་ལྷོ་བྲག་ལྷ་ཁང་བ་ཚེ་རིང་སྟོབས་རྒྱལ་ནས་ཞུ་བ་ཡིན། ཨ་ནི་ཆིག་སྒྲིལ་གྱི་བོད་རྒྱལ་ལོ། ཐུགས་རྗེ་ཆེ།